ཡ་ཡ་ཨ་མ་ཡོང་བཅུག་མེད་ལ་འོ་རོ་ཨ། ཡ་འགྲོ། ཕེབས་ད་པ་འདི། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། The Dalai Lama Institute for Higher Education. ཕ་འདི་ལ་ཕེབས། རྒྱུག་ཕེབས། དེ་ནས་ཚུར་ཕེབས་དང་ཕ་འདི་ལ། ཕུགས་སེམས་ལགས་བཀྲ་ཤིས་བདེ་ལེགས། ཕུགས་སེམས་ལགས་སྔོན་མ་དེ་ཡང་ད་ཁྱེད་རང་གི་སྦེལ་ཀོབ་བོད་ཁྱིམ་གྱི་སློབ་ཟུར་ཡིན་གསུངས་ཡིན་པ། ཡིན་ཡོད། འདི་བཅུ་པ་ཚར་བའི་རྗེས་ལ་ང་10་12་ཀྱི་སའེན་སི་བྱས་ཡིན་པ། སྦེལ་ཀོབ་ལ། ད་2019་བྱས་2020། 2021་ག་ཅིག་དེ་པ་སི་ཨའུ་ཊི། ཨ་ལེ་ལེ། དེ་ད་ཨ་ནི་ད། ད་ནི་ཁྱེད་རང་དེ་བོད་ཀྱི་ཚན་རིག་འདུ་འཛོམས་ཐེངས་བདུན་པ་ཐོག་ལ་བཅར་འདུག་ཨ། ད་ང་སྐབས་སུ་ཁོའི་ད་MSc ནང་ལོགས་ལ་Computer Science and Information Technology ལ་ཕརསི་སེ་མི་སི་ཊར་ཡིན་ད། ཨ་ལེ་ལེ། ཕརསི་ཡར་ཡིན། ཨ་ནི་ད་དེ་ལ་Tibetan Science Conclave ད་དེ་ནང་ལོགས་ལ་ཡིན་ད་ཡིན། ལའོ། འདི་ངེད་ལ་ད་ནང་ལོགས་ལ་འདི་ཉམས་མྱོང་འགྲོ་འདི་ཞེ་དྲག་མེད། དེ་ཡིན་ཙང་ནམ་རྒྱུན་དུ་བོད་པ་སའེན་སི་ཁོ་རང་ན་ཡོད་ནས་ཨེ་འགྲོ། ད་ལྟ་ངེད་ཀྱི་ཡུ་ཐི་ཧོ་སི་ཊེལ་ལ་ཡིན་པ་འདྲ་ཞིག་ན་ང་ཡུ་ཐི་ཧོ་སི་ཊེལ་ལ་བསྡད་ཡོད་ད་སྐབས་སུ། ཨ་ལེ་ལེ། ཨ་ནི་ཕར་ལ་བསྡད་དུས་སྐབས་སུ་སའེན་སི་སྐུལ་ལ་ནས་ཨེ་འདི་ནར་སིང་གི་ཤུགས་ཆེན་པོ་རེད་ཡོད། ལའོ། གཞན་པ་སའེན་སི་སྐུལ་ཨེ་འདི་ཤུགས་ཆེན་པོ་ཞེ་དྲག་ཐུག་ཡ་རག་གི་མ་རེད། ལའོ། ཡིན་ཙང་ང་ད་ལྟ་འདི་ལ་མི་མང་པོ་ངོ་ཤེས་ཡ་ད་ཐུག་ཡ་རེ་བ་རེ་ཞིག་བྱེད་ལེན་པ། ལའོ་རེད། ད་ནི་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་ར། ད་ཁྱེད་རང་ཉམས་མྱོང་འགྲོ་ག་འདྲ་འདྲ་བྱུང་སོང་། ཚོར་བ་ག་འདྲ་འདྲ་བྱུང་སོང་དེ། ཚོར་བ་ག་འདྲ་འདྲ་བྱུང་སོང་། ལའོ་དེའི་བརྒྱུད་བྱས་ཁྱེད་རང་ད་ཤེས་འགྲོ་དང་། ཨོ་ད་ད་ལྟ་ད་དེ་ང་ཀོ་ཌིང་ཕྱོགས་ལ་འགྲོ་དུས་སྐབས་སུ་ཡོད་ར། ད་ལྟ་འདི་གཉིས་ནས་ང་ཚོ་གཅིག་ད་དེང་སང་ཞེད་སྣང་ལོ་ཞིག་སླེབས་བསྡད་ཡོད། ད་ངེད་ཀྱི་ལས་ཀ་འགྲོ་ལས་བྱ། ལའོ། ལས་ཀ་འདི་ཀམ་པུ་ཊར་གྱི་ཁྱི་འགྲོ་ལས་བྱ། ལའོ། འོ་འདི་ཞེད་སྣང་དེ་སླེབས། ད་འདི་ལ་ཡང་ང་འདི་གཉིས་ལ་ཨེ་ཨའི་སྐོར་ལ་ཨེ་འདི་ཡག་པོ་ཤེས་མེད། ང་རང་སོ་སོའི་སློབ་ཚན་འདི་ཨེ་ཨའི་ཕྱོགས་ལ་འགྲོ་ཡོད་མ་རེད་ཡ། ངེད་ཀྱི་ཝེབ་ཌི་ཝེ་ལོབ་མེན་ཊི་དང་ཨེ་འདི་མོ་བཱའིལ་ཨེབ་བཟོ་སྟངས་དང་ཨེ་འདི་ཕྱོགས་འགྲོ་རེད། དེ་ཡིན་ཙང་ཨེ་ཨའི་ཕྱོགས་ལ་ཤུགས་ཆེན་པོ་ཤེས་མེད། ད་འདིའི་སྐོར་ལ་སླེབས་དུས་སྐབས་སུ་ཡོད་རེད། ད་གཅིག་གཅིག་ཧ་གོ་སོང་། ད་ཨེ་ཨའི་འདི་བེད་སྤྱོད་བཏང་ནས་ང་སོ་སོ་ཡར་རྒྱས་འགྲོ་ཡ་ཧ་ཅང་ཤུགས་ཆེན་པོ་འདུག་ད་པོ་ཊེན་ཤལ་འདི་བེད་མང་འགྲོ་འདུག་དེ་ཡིན་ཙང་ཡོད་ར་ངེད་ཀྱི་ཨེ་ཨའི་འདི་ཞེད་སྣང་ལོ་ཅིག་མ་བརྩི་བ་བྱས། སོ་སོ་གི་ཡོད་ར་རོགས་པ་དང་ཊུལ་དང་ཅིག་བརྩི་བ་ལ་ཤི་ན་ཡོད་ར་ཕལ་ཆེར་སོ་སོ་ལ་ཡོད་ར་ཡའི་ཕན་ཐོགས་ས་བསམ་སོང་། ད་ནི་འདི་ང་ཚོར་བ་ཤུགས་ཆེ་ཤོས་རེད་ཁོ་རང་གིས། ཨ་ལེ་ལགས་སོ། དཔེ་ཡག་པོ། ད་འདི་ཁྱེད་རང་གིས་ད་སློབ་སྦྱོང་གནང་བཞིན་པའི་སྐབས་སུ་ལ་ཕན་ཐོགས་བྱུང་ཡོད་ར། ཨོ་ཧོ། ང་ནམ་རྒྱུན་དུ་ག་རེ་ད་ང་ཚོ་ད་སའེན་སི་ད་ཀམ་པུ་ཊར་ཡིན་པ་རེད་ཟེར་ན་རེད། ང་སྔོན་མ་ཕི་ཟིག་སི་དང་ཀེ་མི་སི་ཊི་སྦྱོང་གི་ར། འོན་ཏེ་སྐབས་སུ་ཏིས་ཀྱི་མཚམས་མཚམས་ཊོ་པིག་ཏིས་ཀྱི་སྦྱང་མང་རོ་ཤ་འགོ་ཚོའི་ཁག་རོ་མེད། འོན་ཏེ་སྐབས་སུ་ང་ཚོ་དེང་སང་ཅེཊ་ཇི་པི་ཊི་ཡོད་ར། ལའོ། ཅེཊ་ཇི་པི་ཊི་ལ་ངས་འདི་སྐད་ཅིག་དྲིས་ཡོད། Explain like I'm five. ང་ལོ་5་ཡིན་པ་འདྲ་ཞིག་ཅིག་འགྲེལ་བཤད་རྒྱག་དེ་ལས་ཡ། ལའོ། འོ་འདྲ་འགྲེལ་བཤད་རྒྱག་སྐབས་སུ་ཨ་ནི་ད་ལས་ད་ངོ་ཚ་ད་མ་སེར་བུ་ལ་ལོ་5་འགྲོ་ལ་ར་ད་ངོ་ཚ་དེ་ཡིན་ན་ཡང་ག་རེ་ད་ད་པུ་རོ་འགྲེལ་བཤད་རྒྱབ་ཨེག་ཛམ་པལ་རོ་ཡོད་ར། དཔེ་སྙིང་རྗེ་མོ་བཟོས་ཡོད། ལའོ། ཨ་ནི་དེ་ཡིན་ཙང་སོ་སོ་ཡོད་ར་དེ་ཀློག་པའི་སྐབས་སུ་གོ་ཡག་པོ་ཚུད་འདུག་ཨ་ལེ་ལགས་སོ། ལགས་སོ། ཨ་ནི་དེ་འདི་འདུ་འཛོམས་འདི་འདི་ལ་འཛོམས་དགོས་དང་ཕེབས་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། འོ་ན་ཁོ་ར། འདི་སྒང་ལ་ཅིག་གསུངས་དང་། འདི་ནམ་རྒྱུན་དུ་ང་ཚོ་ད་ལྟ་དེ་སྦེང་ལོར་ལ་ཅིག་ནམ་རྒྱུན་དུ་སྦེང་ལོར་ཡིན་ན་རེད། ད་སི་ཊི་ག་པར་ཡིན་པ་འདྲ་ཞིག་ན་ནམ་རྒྱུན་དུ་ད་བོད་པ་སློབ་ཕྲུག་དེ་ཉུང་ཉུང་ཡིན་དུས་སྐབས་སུ་ཡོད་ར། ཨ་ནི་ག་རེ་ང་ཚོ་ ད་ལྟ་བ་འདྲ་ཞིག་ན་ཡོད་ད། ང་ཚོ་ཡོད་ར་བོད་པ་དེ་སོ་སོ་རོགས་པ་རོགས་ཞིག་འགྲོ་སྲིད། ལའོ། དེ་ཀོ་ལེཇ་གཅིག་ལ་སོ་སོ་འཛིན་གྲྭ་གཅིག་པ་ཞིག་འགྲོ་སྲིད། ཡིན་ནའི་ང་ཚོ་རྒྱ་གར་མཉམ་དུ་ཨིན་ཊ་རེག་བྱེད་འོ་ད། རེད་རེད། ཨིན་ཊ་རེག་བྱེད་འོ་རེད། དེ་མ་ཟད་རྒྱ་གར་ཚོ་མཉམ་དུ་སྐད་བཤད་ཨེ་འགྲོ་བྱེད་དོ་ཚོ་ཡོད་ར། སོ་སོ་སྐད་བཤད་ད་ག་ཉུང་ཤིག་འདུག་ད། ཡིན་ནའི་ཁ་ཅིག་འདུག་ན་ཡོད་ར། ད་བོད་པ་ཉུང་ད་ནས་ར། གཞན་མ་ང་ཚོ་ད་སོ་སོ་འཛིན་གྲྭ་གཅིག་པ་ད་དེ་ཚོ་ང་ཚོ་རྒྱ་གར་ཡིན་དུས་སྐབས་སུ་དཀྱིལ་མ་དཀྱིལ་མ་ནས་བོད་པ་མཉམ་དུ་ཡོད་དེ་ཅིག་ཐུག་དགོས་ར་ད། ལའོ། གཞན་པ་ཡོད་ར་མཚམས་མཚམས་ངེད་ཀྱིས་ད་ང་བེ་ཅི་ལར་ལོ་གསུམ་བྱས་ཡོད། བེ་ཅི་ལར་ལོ་གསུམ་ནང་ངའི་འཛིན་གྲྭ་ནང་ཡོད་ར་བོད་པ་ང་རང་གཅིག་པོ་ཅིག་ཨ་ལས་ལགས། ཨོ་བོད་པ་ང་རང་གཅིག་པོ་ཅིག་ཡིན་དུས་སྐབས་སུ་ངེད་ཀྱི་རོགས་པ་ང་ཚོ་རྒྱ་གར་ཡིན་ཡོད། ཨ་ནི། ཨེ་འདི་འགྲོ་ལེ་ད་མཚམས་མཚམས་ཡོད་ར། ཨ་ནི་སོ་སོ་བྱམས་པ་སི་རུ་དེ་ཡོད། ད་ང་སྔོན་མ་ཡོད་ར། སློབ་གྲྭ་ལས་ཐོབ་སོ་ཨ་ལས་ང་ཚོ་ཨེ་འགྲོ་ལེ་དགོས་རེད་ཡོད། ཨ་ནི་ཡོད་ར་བསམ་བློ་བཏང་ན། རྒྱ་གར་མཉམ་དུ་ཏིས་ཏིས་བསམ་བློ་བཏང་ད་ཀལ་ཅར་ད་ག་རེ་ཐོག་ནས་ལོགས་ཀ་རེད་དོ། ཡིན་ཟེར་ལོགས་ཀ་ཡིན་དུས་སོ་ང་ཚོ་དེ་ལ་ལེ་ད། ག་རེ་ལབ་ན་ཡོད་ར། སོ་སོ་བོད་པ་ཡིན་པ་དེ་ཡོད་ར། རང་ཅག་ཏིས་ཅིག་ད་ག་རེ་ད། རི་བི་ཇན་ལ་ད་ག་རེ་ད། འོ་ན་ཆེད་ད། ཨོ་དྲན་གསོ་རེད། ཨོ་དྲན་གསོ་རེད་ཆེད་ད། ཨོ་དེ་ཡིན་ཟེར་ར་ཏིས་ཅིག་ཨ་ནི་སོ་སོ་ང་ཚོ་ད་ཨིན་ཇི་ཚིག་ཐོག་ཞུ་བ་རེད་ན། ད་ང་ཚོ་ནོ་སི་ཊལ་ཇི་ཡ་ལ་ཡོད་ཀྱི། ལའོ། ཨོ་ནོ་སི་ཊལ་ཇིག་འགྲོ་ཞིག་ཕིལ་འགྲོ་ཞིག་ཨ་ནི་སོ་སོ་ག་རེ་ད་བོད་པ་ཡིན་ཟེར་བ་ཅིག་ལའོ། ཨོ་དེ་སོ་སོ་སྐྱིད་པོ་རེད་ཚོར་རེད་ཞིག་ཡོད། ལགས་ལགས་སོ། འདི་ཙང་ང་ད་གལ་ཆེན་པོ་རེད་ཟེར་གི། ལགས་ལགས་སོ། ད་ད་རིང་ཁྱེད་འདུག་བྱས་ནས་བོད་ཀྱི་ཚན་རིག་འདུ་འཛོམས་ཐེངས་བདུན་པ་དེ་ལ་བཅར་ཐུབ་པ་དེ་དཔེ་དགའ་བོ་བྱུང་སོང་ར། ཨོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ངའི་མིང་ལ་ཚེ་རིང་འབྱོར་ལྡན་རེད། ཁྱེད་རང་སྦེལ་ཀོབ་བོད་ཁྱིམ་གྱི་སློབ་ཟུར་ཅིག་ཆགས་བསྡད་ཡོད་ར། ལའོ། ག་དུས་ཐོན་རེད། ཕ་ནས། ང་2022། 2022། ཨ་ལས་ད་ལོ། 23བེད་ཤག་ཨོ་ལོ་གཉིས་ཉེ་ར། ཨ་ལས་ད་ཨ་ན་དེ་ཁྱེད་རང་བོད་ཀྱི་ཚན་རིག་འདུ་འཛོམས་ཐེངས་བདུན་པ་ཐོག་ལ་བཅར་འདུག་ཨ། ཨོ་འདི་ག་འདྲའི་ཚོར་བ་འདྲ་ག་འདྲ་འདྲ་བྱུང་སོང་། ད་དེ་རིང་ཉི་མ་ཐ་མ་ཆགས་བསྡད་ཡོད་ར། དེ་དང་ད་འདི་དཔེ་བེད་སྤྱོད་ཆེན་པོ་འདུག་ཡ། ལའོ། འདི་རེད། ང་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ལ་BSc second year བྱེད་འདུག་ཡ། ཨ་ལས་ལགས་སོ། ཨ་ནི་ད་ལྟ་འདི་ཁྱེད་རང་གི་སློབ་ཚན་དང་འབྲེལ་བ་འདུག་དཔེ་འབྲེལ་བ་ཡོད། ང་ཚོ་AI སློབ་སྦྱོང་འདུག་ང་ཚོ་ལ་དཔེ་འབྲེལ་བ་ཡོད། ཨ་ནི་འདི་མི་ཚེ་ནང་ཡོད་ཕན་ཐོགས་རེད་ཤི་མ། ཨ་ལས་དེ་ལ་ལགས་སོ། ཕྱི་ལོགས་ནས་མི་ཚན་རིག་པ་ཆེན་པོ་སླེབས་འདུག་ལའོ། བོད་པ་ཁོ་རང་གི་དེ་སློབ་སྦྱོང་བྱེད་བཞིན་ཡོད་ཅིག་ཡོད་ར། ལའོ། ཡིན། འདི་ཚོ་ནི་མ་སོ་སོ་ཤེས་ཡོན་འགྲོ་ལེ་དཔེ་ཡག་པོ། ཨ་ལས་ཤེས་ཡོན་དཔེ་མང་པོ་འདུག་ཨ། ཡ། ལགས་སོ། ཨ་ནི་ཁ་སང་ནས་ད་མ་འོངས་པ་ནི་ད་AI ཀོན་ཀླེབ་ལ་འདི་ཚོ་ཚོགས་ར་ནི་ཆེ་མ་འཛུལ་ཞུགས་བྱས་ན་ཡག་པོ་འདུག་ཨོ། འདི་ནི་མ་ཤེས་མཁན་མང་པོ་འདུག་ཡ། ད་ང་རང་ད་ཅིག་ད་BSc ར་BSc མིན་པ་ད་དུང་ཤེས་མཁན་མང་པོ་འདུག་མ་ཡ། ཨ་ལས་ཁ་ཤས་ད། ཀེ་མི་སི་ཊི་ལའོ། ཁ་ཤས་ད་ཇིན་སི་དང་འདི་ག་ལ་ཡ་དོ། ལའོ། སྐུ་ཞབས་ལགས་དེ་ཚོ་ནི་ཁོ་རང་ཚོ་རི་སར་ཆི་བྱེད་རྒྱུ་རུ་ཏོ། ལའོ། གཉིད་ཁུག་སྟངས་དང་སྒོམ་ཞུགས་སྟངས་དང་དཔེ་ཡག་པོ་འདུག་འདི་ག་ཚང་མ་ཤེས་རྟོགས་བྱུང་འདུག་ཤེས་རྟོགས་བྱུང་འདུག་དཔེ་ཡག་པོ་འདུག་ལགས་སོ་ཐུགས་རྗེ་གནང་། ལགས་སོ་བཀྲ་ཤིས་བདེ་ལེགས། ཁྱེད་རང་གཉིས་ངོ་སྤྲོད་ཞིག་གནང་དང་པོ་ཉིད་ལ། ངའི་མིང་བསྟན་འཛིན་ཉི་མ་རེད། ད་ལྟ་ཏཱ་ལའི་བླ་མ་ཀོ་ལེཇ་ནང་second year་BSc བྱེད། BCA ལགས་སོ། ངའི་མིང་ལ་བསྟན་འཛིན་འབྱུང་གནས། འབྱུང་གནས་ལགས། ང་རང་ད་ལྟ་དེ་ཏཱ་ལའི་བླ་མ་ཀོ་ལེཇ་ལ་BCA བྱེད། BCA གནང་དེ་ར། second year ཡིན། ཨ་ལས་ལགས་སོ། ཨ་ནི་སྔོན་མ་སློབ་གྲྭ་དེ་ཆུང་དུས་ནས་དེ་གོ་བབ། གོ་བབ་ར། ཨ་ལས་ལགས་སོ། འཛིན་གྲྭ་གཉིས་བར་དུ་གོ་བབ་བྱེད། ཨ་ལས་ལགས་སོ། ཁྱེད་རང་ཚོ་ད་བོད་ཀྱི་ཚན་རིག་འདུ་འཛོམས་ཐེངས་བདུན་པ་དེ་ལ་བཅར་ཡོད་ར། ཨ་ནི་ད་རིང་ཉི་མ་མཐའ་མ་དེ་ཆགས་བསྡད་རེད། མྱོང་ཚོར་ག་འདྲ་བྱུང་སོང་ཅིག་གསུངས་དང་། འདི་མཁས་དབང་མང་པོ་ཕེབས་དང་ནི་མཁས་དབང་རྣམ་པ་དང་། ལའོ་མཁས་དབང་རྣམ་པ། AI ཐོག་ལ་དང་ནི་ད་ཀེ་མི་སི་ཊི་ཐོག་ལ་ནི་བོད་པ་ཁོ་རང་ཚོ་མཁས་དབང་མང་པོ་ཕེབས་དང་། ལའོ། ཁོ་རང་ཚོ་ནི་ཡང་དེ་ང་རང་ད་ཡང་དམིགས་བསལ་རོ་ཡག་པོ་གལ་ཤེས་མི་འདུག་ཡ། ལའོ། ཁོ་རང་ཚོའི་ཤེས་ཡོན་ཚོ་ཡང་དེ་སི་ཁོ་རང་ཡང་དེ་སི་ཡང་སོ་སོ་ལ་ཡང་དེ་སི་གསར་པ་ཞིག་ལ་ཁེ་ཕན་འོང་སྲིད་འདུག་རེད་རེད། སེམས་ལ་བག་ཆགས་བཞག་ཡོད་ར། ནི་ཁོ་རང་ཚོ་ཡང་དེ་སི་སྐུ་ཞབས་ལགས་ཚོ་ཡང་ཁོ་རང་ཚོ་ཡང་བོད་པའི་གི་ནི་རིག་གཞུང་དང་ག་རེ་ཐོག་ལ་ནི་ཚན་རིག་ཐོག་ལ་ནི་ད་དེ་ཉམས་མྱོང་ལོ་གསར་ར། ལའོ། ཤེས་ར་སྒོམ་རྒྱག་སྟངས་ལོ་ད་འདི་ར་ངོ་ཤེས་ཙང་། ཨ་ལས་ལགས་སོ། ང་རང་ཡང་དེ་སི་དགའ་པོ་བྱུང་སོང་ད་དེ། ལགས་ལགས་སོ། ཐེངས་བདུན་པ་དེ་ལ་ཕེབས་ར། ལའོ་བཅར་བ་དེ་ལ་དཔེ་དགའ་པོ། ཨོ་ལགས་སོ། ད་ཡང་སོང་ནས་འདི་ན་ཡང་ཁེ་སི་ཏན་ད་ཁ་ལས་ལ་ན་AI འདི་ཝོག་ཤོབ་ཚོགས་ཤིག་ཡོད། ད་འབྲེལ་བ་མང་པོ་བྱས་ནས་ཡང་ཨ་ནི་AI སྒང་ལ་དང་པོ་ཡིན་ལ་ཨི་ག་སི་འདི་ག་ལ་གཏིང་ཟབ་པོ་རུ་ང་ཞིག་ལ་གལ་ཤིང་ནས་ཡང་འདི་ཝོག་ཤོབ་ཚོགས་ཤིག་ད་ནང་ལོགས་འགྲོ་སྟངས་འདུག་ད་ལས་ཀ་བྱེད་སྟངས་འདུག་ད་ཅིག་ཡོད་ར། དེ་ཚོ་ཨ་ནི་མི་མཁས་པ་འདི་ཚོ་ཡིན་ད་ལྟ་མི་མང་པོ་ཞིག་སླེབས་འདུག་ལའོ། འབྲེལ་བ་ཡོད་རྒྱུ་ད་ཅིག་ཀ་ནེག་ཤན་རུ་ཆགས་ཟེར། ཨ་ལས་ལགས་སོ། མང་པོ་ཞིག་ཡིན། ད་ཨེ་ནི་ཞེ་དྲག་ནི་ཐེ་ཚོམ་ཨེ་ནི་རེད། ལའོ། ཨ་ནི་མ་འོངས་པ་ཡིན་ན་ཨ་ནི་དེ་འདྲའི་འདུ་འཛོམས་སྒང་ལ་བཅར་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། ཨོ་འདི་ དེ་བྱས་ནི་ག་འདི་ག་ ད་སུ་ཤེས་ཀྱི་མེད་ནས་ཅིག་ཨོ་ཉན་འདི་ར་ཨེ་ཅིག་ཡོད་བསམ་བློ་བཏང་ཅིག་ད་བསམ་བློ་སླེབས་རེད་ད་རེད། ཨོ་ཨེ་འདྲ་བྱེད་འདུག་འདུག་ཤག་ལའོ། ད་ཅིག་ག་བསམ་བློ་མང་པོ་ཞིག་སླེབས་འདུག་ད་ཁེ་ཕན་རག་གི་འདུག་ཨ། ཁེ་ཕན་ཁྱད་པར་ཞེ་པོ་བཟོ་ཐུབ་ཀྱི་འདུག་ཨ། འོ་འདི་ལགས་སོ། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཡ་ཡ་ཁྱེད་རང་གཉིས་ངོ་སྤྲོད་ཞིག་གནང་དང་། ངའི་མིང་ལ་བསྟན་འཛིན་ཟེར་ཡོད། ངའི་མིང་ལ་བསྟན་འཛིན་ཞིག་ཡིན། ང་རང་ཚོ་ནི་DCU་སེ་ར་རྒྱུད་ལ་འཛིན་གྲྭ་12་གསར་པ་ཚན་རིག་སྦྱངས་དང་སྦྱང་བཞིན་པ་ཡིན། ཨ་ནི་ད་རིང་འདི་ལ་ང་ཚོ་འདི་Seven Conclave་དེ་ལ་AI་སྦྱང་ད་སྐོར་ལ་ཡ་ལས་གོ་སྐབས་བཟང་པོ་ཞིག་རེད་བསམ་གྱི་འདུག་ད་ཨ་ནི་ང་ཚོ་སློབ་གྲྭ་དང་འདི་ཤེས་རིག་དང་འདི་ཚང་མ་གོ་སྒྲིག་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ཡ། ད་ད་རིང་ད་ང་ཚོ་བོད་ཀྱི་ཚན་རིག་འདུ་འཛོམས་ཐེངས་བདུན་པ་འདི་ལ་ནི་ཁྱེད་རང་མྱོང་ཚོར་ག་འདྲ་བྱུང་སོང་། མྱོང་ཚོར་དང་ནི་ཤེས་རྟོགས་ག་འདྲ་བྱུང་སོང་། ད་AI་འདི་ལ་ནི་གསར་པ་གསར་པ་ནི་ཤེས་མཁན་མང་པོ་འདུག་ར། ཨ་ནི་དེ་ལ་workshop་དེ་ལ་སླེབས་དུས་མི་field་གང་བྱུང་མང་བྱུང་ནས་སླེབས་དུས་ཕར་ཚུར་སྦྱང་ང་དང་ཨ་ནི་ཕར་ཚུར་འདི་བྱས་དཔེ་ཡག་པོ་འདུག་ར། འོན་ཏེ་ཤེས་མཁན་ད་གསར་པ་དཔེ་མང་པོ་འདུག་ད་འདི་ན་ད་དེ་ཤེས་ད་རྒྱ་ཚ་ས་མ་རེད་ཡ། ག་ཡིན་ལབ་ན་དཔེ་འདི་topic diverse་ཚ་བོ་ད་ནོ་ཅིན། ཨ་ནི་ད་འདི་workshop་འདི་དཔེ་ཕན་ཐོགས་ཆེན་པོ་འདུག་ལན་སློབ་ཕྲུག་ཆེད་དུ་ཡ། ཨ་ནི་མཇུག་མ་ཨ་ནི་workshop་འདི་འདྲ་ལ་སློབ་ཕྲུག་ཆེད་དུ་ཨ་ནི་འདི་ཞིག་མི་མང་པོ་ཡ་སློབ་ཕྲུག་འདི་ཞིག་མང་ང་ལ་གོ་སྐབས་སྤྲད་ན་ཨ་ནི་ཡག་པོ་འདུག་བསམ། འཛུལ་ཞུགས་བྱེད་ཐུབ་ན་ཡག་པོ་འདུག་ཨ། ལགས། ད་ལྟ་དུས་ཚོད་འདི་ལ་AI་དུས་ཚོད་ད་ང་ཚོ་ད་ལྟ་generation་བརྗོད་ར། AI་སྐོར་ད་AI་དུས་ཚོད་ བཅོས་མའི་རིག་ནུས་འདི་དཔེ་དར་ཁྱབ་ཆེན་པོ་འགྲོ་བསྡད་ཡོད་ར། འོ་ནི་ད་ང་ཚོ་field་ག་རེ་ཡིན་ན་ཡ་ཨ་ནི་AI་འདི་ད་གལ་ཆེན་པོ་ཆགས་ཡོད་དུས་སོ། ཨ་ནི་ད་AI་སྐོར་ལ་སྦྱང་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ར། ཨ་ནི་ ལགས་སོ་ཐུགས་རྗེ་གནང་། Subscribe གནང་རོགས་གྱིས། Like, share, subscribe. Busy Berries ལ། Busy Berries. Thank you. རེད། ངའི་མིང་ལ་བསྟན་འཛིན་ལྷ་དབང་ལབ་ཀྱི་ཡོད་རེད། ཨ་རོ་ཞིམ་ད་ལྟ་རྒྱ་གར་སློབ་གྲྭ་ང་ཚོ་International Baccalaureate་ལབ་ནས་ཡང་board ཅིག་སུའུ་ཙེར་ལན་ག་ཅིག་རེད་ཡ། ཨོ་བསླབ་བྱེད་པ་རེད། ང་ད་ལྟ་ད་ལོ་རིམ་དུ་བྱས་ན་ལོ་ལྔ་ལས་ཀ་བྱས་ལོ་ལྔ་འགྲོ་གི་རེད་ཡ། ཨ་ནི་སུད་སི་ལ་སྦག་སྦག་དེ་ང་ཚོ་ད་ལྟ་པཱ་ལགས་ང་ད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ལ་science་བསླབ་དགོས་རེད་ཡ། ང་ཚོ་པཱ་ལགས་science་ག་འདྲ་རེད་ན་འཛིན་གྲྭ་དྲུག་པ་ནས་འགོ་ར་འཛིན་གྲྭ་biology་ག་རེ་chemistry་ག་རེ་physics་ག་རེ་ཡ་དེ་གཏིང་ཟབ་འགྲོ་གི་རེད་ཡ། ང་ཚོ་དཔེ་འཛིན་གྲྭ་དྲུག་པ་བདུན་པ་ལབ་ན་བོད་པ་ཅིག་CBSE་འཛིན་གྲྭ་བརྒྱད་པ་དགུ་པ་level་རེད། ར་ཨ་ནི་ང་ཚོ་བོད་ལ་ཕྲུ་གུ་དེ་ཚང་མ་འཕྲུལ་ཆས་laptop་ཚང་མ་ཁོ་རང་ཏག་ཏག་ཡོད། ང་ཚོ་འཛིན་གྲྭ་ནང་ཚང་མ་མཐུན་རྐྱེན་ཡག་པོ་བཟང་པོ་ཡོད་ར། ཨ་ནི་འདི་པ་ཡང་ང་ཚོ་འཛིན་གྲྭ་ཁྲིད་སྟངས་ཅིག་ཡོད་ར། Technology driven་དགོས། ཡ་simulation་བསྟན་རེད་ད། lab་ནང་ལས་ཀ་བྱེད་མ་རེད་ད། ང་ཚོ་ཡ་simulation་བྱེད་lab་ནང་བྱེད། ཁ་ཅིག་ན་འཛིན་གྲྭ་10་པ་སྐབས་དུ་ཡིག་ཚད་ཁོ་ཚོ་online་བཏང་དགོས། ཁོ་ན་lab་བྱེད་དགོས་མ་རེད། laptop་ནང་ཚང་མ་བྱེད་དགོས་རེད། experiment་བྱས་ཡོད་ར། སོང་གྲ་སྒྲིག་བྱེད་དགོས་རེད། ཨ་ནི་ང་རང་སློབ་གྲྭ་འགྲོ་བྱས་ན་ཀོ་ལི་གྷལ་འཛིན་གྲྭ་དང་པོ་ནས་བརྒྱད་པ་བར་10་པ་བར་དུ་ཀོ་ལི་གྷལ་བྱས། དེ་ནས་ ཨ་ལས་ཀོ་ལི་གྷལ་རེད། ནང་ཀོ་ལི་གྷལ་ཡིན་པས། ཀོ་ལི་གྷལ་རེད། ཨ་ལས་ང་ཡི་ཀོ་ལི་གྷལ་ཡིན། རེད། ཨ་ཡོ་ལིས་ཁྱེད་རང་རེད། B། རྩ་མེད་རེད། ང་ཚོ་ཡི་ཁྱིམ་མཚེས་རེད་ལ། ཁྱིམ་མཚེས་རེད། ང་ཚོ་ཞིང་ཁ་འདི་ནས་འགྲོ་ཤེས་ད། ཨ་ལས། ད་དཔེ་ཉེ་རང་རེད། དེ་ནས་མོན་གྷོ་འགྲོ་རེད། ལོ་འཛིན་གྲྭ་11་12་ཡིན། ཁ་ཅིག་ན་science་རེད། རེད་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 རེད། སྦེལ་ཀོབ་ཡོད་ས་མ་རེད་ཡ། ཧོ་ཧོ་ལོང་རེད། དེ་ནས་ནི་ཀྲའིསི་ཀྲའིསི་ཡ། ང་རང་ཞིག་དགེ་རྒན་ཡིན་འགྲོ་ཞིག་ན་ཀོ་ལི་གྷལ་ལ་ང་ཚོ་སྔོན་མ་ང་ཆུང་ཆུང་སྐབས་དུ་དགེ་རྒན་དཔེ་ཉུང་ཉུང་རེད། ལོང་རེད། ང་འཛིན་གྲྭ་བཞི་པ་ནས་འཛིན་གྲྭ་སྐབས་དུ་chart་ལ་ཕྲུ་གུ་ཆུང་ཆུང་བསླབ་ཀྱི་ཡོད་ཨང་ལོང་རེད་རེད། དེ་ནས་མོན་གྷོར་སླེབས་དུས་སྐབས་དུ་ཕྲུ་གུ་ཆུང་བ་ལ་ཉལ་ཁང་ལ་འཛིན་གྲྭ་དྲུག་པ་ནས་ཕྲུ་གུ་བསླབ་ཀྱི་ཡོད། དེ་ནས་ཡེས། ལགས་ལགས་སོ། བུ་ག་འདུག་བུ་ག་འདུག་བུ་རང་ས་རྒྱལ་དང་ས་རྒྱལ་དང་བུ་རང་མ་ཁ་ཆེ་མ་ཆུ་ཆུ་ཏེས་རང་ཆུ་ས་ས། བུ་རང་མ་ཁྱེད་མ་རེད་ཨོ། ཨ་ལས་ཆེ། རེད་རེད་རེད་འགྲོ་འགྲོ། ཨ་ཡེ་ཁ་བ་ཇལ་དི་ཤུ། ཨ་ལས་རེད། རེད་ཡག་པོ་སོང་སྟེ། ད་ནོར་འཁྲུལ་ལགས་ག་འདྲས་ད་ད་རིང་ཚན་རིག་འདུ་འཛོམས་ཐེངས་བདུན་པ་འདི་ག་ལ་ནི་ཚོར་བ་ག་འདྲ་བྱུང་སོང་། ཚོར་བ་དང་པོ་རུ་ད་ལེན་ད་ལ་ད་AI་སྐོར་སློབ་སྦྱོང་ལ་ཨ་ནི་ཨེ་འདྲ་ཞུ་དགོས་སུ་མ་ཟད་ད་ལ་མཁས་དབང་མང་པོ་དང་ཨ་ནི་professor་ཆེན་པོ་ཆེན་པོ་འདྲ་ལི་དང་ཨ་ནི་འདི་སོ་སོ་ག་ཁུ་ཅིག་ཤིང་པོ་མ་ལ་སོ་སོ་ཡོད་སྐྱོ་ཆུང་ཆུང་རུ་ཚོར་བ་ལས་ད་ལ་ཉི་མ་དང་པོ་ཉི་མ་དེ་མ་ཨ་ནི་སྐད་ཆ་ཉན་ཉོབ་འགྲོ་ཤིང་ད་ལ་ཨ་ནི་འདི་ནས་གསུམ་པ་བཞི་པ་དེ་མ་ལ་ཨ་ནི་མི་དང་ཕར་interaction་མང་འགྲོ་ད་ལ་ཨ་ནི་འོ་འདི་དུས་བབ་ལ་ཨ་ནི། ཅོ་ཅོ་དང་ཨ་ཅག་དང་འདི་ཚོ་ད་PhD་འདུག་ལས་ཀ་བྱེད་མཁན་རུ་དང་masters་ལས་ཡོད་རྒྱུ་རུ་དང་ཨ་ནི་ལས་ཀ་འདྲ་མི་འདྲ་ཨེ་འདྲ་འགྲོ་ཧ་གོ་སི་ར་ས་བ་ལས་ཀ་ཧ་ཤི་ད་ད་ལོ་གཞི་ནས་ཨ་མི་ད་ལྟ་དེ་ལ་སླེབས་ནས་ལེན་ད་ལས་ཀ་གཞི་ནས་ཧ་གོ་སི་ར་ཨ་ནི་འོ་འདི་ཨ་ནི་སོ་སོ་ད་nursing་གཅིག་པུ་ལ་མིན་པ་ད་གཞན་པ་ཡ་ལས་ཀ་མང་པོ་བྱེད་སྐབས་ཡ་ཧ་གོ་སི། དེ་ལ་ལས་ན་ཨ་ནི་འོ་འདི་གི་ཏིས་ཕན་ཐོགས་སོང་བསམ་སོང་། ལགས་སོ་ཐུགས་རྗེ་གནང་། ཨུ་རྒྱན་ལྷ་མོ་ལགས་ད་ཁྱེད་རང་འདི་ད་ལན་ཚན་རིག་གི་འདུ་འཛོམས་ཐེངས་བདུན་པ་དེ་ལ་བཅར་ཡོད་རེད་བ། ཁྱེད་རང་ལ་མྱོང་ཚོར་ག་འདྲ་བྱུང་སོང་། མྱོང་ཚོར་ལབ་ན་ང་མི་ཚེ་ནང་ཐེངས་མ་དང་པོ་ཝོག་ཤོབ་ད་རིང་ཨེ་ཊེན་ཌི་བྱས་ཡིན་ར། ཨ་ནི་སྐྱིད་པོ་ད་བྱུང་ཚར་ཡིན་ན་གཉིད་ནི་ག་ལ་མགོ་མ་སོས་གང་ས་ཡོད། ནོ་ལེཇ་ཅེས་མེད་གི་རོ་གསར་བ་རོ་ཤེས་ཡོན་རོ་བྱས། ཨ་ནི་སློབ་གྲྭ་གཞན་པར་མུ་འདྲ་མོ་ད་ལི་ར་ཨ་ནི་ཡོད་འབྲེལ་བ་རོ་ཡག་པོ་རོ་བྱས། ལགས་སོ་ཐུགས་རྗེ་གནང་། ཁྱེད་རང་མཇལ་བ་དགའ་བོ་བྱུང་སོང་། བཀྲ་ཤིས་བདེ་ལེགས། ཁྱེད་རང་གི་མཚན་དང་ད་ལྟ་སྐབས་སུ་བ་ཕྱག་ལས་ག་རེ་གནང་གི་ན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ལྷ་དབང་ལབ་ཀྱི་ཡོད། སྤྱིར་བཏང་བྱས་པ་ཞིག་ན་ང་ད་ལྟ་རྒྱ་གར་སློབ་གྲྭ་ཅིག་ལ་ཚན་རིག་དགེ་རྒན་བྱེད་བསྡད་བཞིན་པ་རེད། ང་རང་ལོ་རྒྱུས་རུ་བཤད་པར་བྱས་ན་ད་ལྟ་འདིའི་ལས་ཀ་བྱས་ནས་ལོ་ལྔ་པ་རུ་ཞིག་ཆགས་བསྡད་ཡོད་རེད་ཡ། སྤྱིར་བཏང་གི་རྒྱ་གར་སློབ་གྲྭ་ད་ལྟ་ལོ་གསུམ་པ་རེད་ར། ང་རུ་བྱས་ན་ད་ལྟ་ཕྱི་རྒྱལ་ད་ཀ་རི་ཀུ་ལམ་ལབ་ན་IB International Baccalaureate རེད་ཡ། ཨ་ནི་ལོ་གཉིས་དགའ་ལྡན་བྱང་རྩེ་ལ་ཡ་ཚན་རིག་དགེ་རྒན་བྱེད་བསྡད་རེད་ཡ། ད་དེ་ནང་བཞིན་ང་རང་ཤེས་ཡོན་ག་ཅིག་ཆགས་པར་བྱས་ན་ང་BSc MSc ར་ཚན་རིག་ར་བྱེད་རྒྱུ་བྱས། དེ་ནང་བཞིན་International Post Graduate Diploma in International Education ལ་ཡ་ཀ་རའིསི་ལ་ང་ཚོ་ཟླ་བ་8་ཀྱི་ཀོར་སི་བྱས་རེད་ཡ། དེ་ནས་ང་IB དགེ་རྒན་ཆགས་རེད་ཡ། ད་ད་ལྟ་རུ་བྱས་ན་ང་ཚོ་དེ་ལ་AI in STEM ར་ང་ཚོ་TSC Tibetan Science Conclave ག་ཅིག་ཚོགས་པ་གི་ཚོ་ཅིག་ཟབ་སྦྱོང་ཅིག་ང་ཚོ་ད་as a speaker ཡོད། ད་ང་ཚོ་AI ལ་Artificial Intelligence ལ་Intelligence in Education ཡ་ཤེས་ཡོན་ནང་ཚོ་ག་འདྲས་བེད་སྤྱོད་སྐོར་ལ་ཡ་དེ་ཆེ་ད་སེ་ཤན་ཅིག་ལ་ཡང་ལས་ཡ་ཨ་སོ་ལ་ལས་ཅིག་ལ། ཨ་ནི་ད་ལྟ་དེ་ཟབ་སྦྱོང་དེ་ལ་ཕེབས་ནས་ཁྱེད་རང་གི་ཉམས་མྱོང་ལ་ནི་རེད་ཚོར་བ་ག་འདྲ་བྱུང་སོང་། I think ད་དེ་ལ་དངོས་གནས་འོ་ར་ཧ་ལས་པའི་ཨེགས་པོ་ཇར་ལས་ར་ང་ཚོ་མི་མཉམ་དུ་འབྲེལ་བ་བྱས་དང་འདི་མ་བྱས་མཁས་དབང་མང་པོ་ཅིག་ཕེབས་ནས་ཡང་ཁོ་རང་ཚོ་གི་སློབ་ཚན་དང་འབྲེལ་བ་ཡོད་རྒྱུ་ལས་ཀ་ཡོད་ར་ག་འདྲ་ཞིག་བཏང་བྱུང་། ད་ང་ནི་དམིགས་བསལ་གྱི་ཀམ་པུ་ཊར་སྐོར་ལ་ཞེ་དྲག་ཡིན་དེ་ག་ལབ་ར་དམིགས་བསལ་གྱི་ཀོ་ཌིང་ལ་ཞེ་དྲག་ཤེས་ཀྱི་མེད་དེ་ཨེ་ར། བཊ་ལྟ་དུས་སྐབས་དུ་ད་ལྟ་ང་ཚོ་IISc ལ་འགྲོ་དུས་སྐབས་དུ་ཚན་རིག་པ་མང་པོ་ཅིག་ཁོང་ཚོ་གི་ད་མི་ཚེ་གང་ཚ་ལས་ཀ་བྱེད་ནས་ཡོད། ང་ཚོ་ལེབ་འགྲོ་དོན་དང་བྱས་ཁོང་ཚོ་ཕའི་ནང་ལོགས་ལ་ཨང་རྩིས་ག་འདྲའི་བེད་སྤྱོད་བྱེད་དགོས་རེད། དེ་ཚོ་AI དེ་ཚོ་ད་ལྟ་གནམ་གཤིས་འགྲོ་སྟངས་སྐོར་ལ་ཁོ་སྦྱང་སྟངས་ཤིག་ཡོད་ར། དམིགས་བསལ་གི་རིན་ཧའུ་སི་གེ་སི་དེ་ཚོ་ཡོད་ར། དེ་དཔེ་སྙིང་རྗེ་མོ་འདུག་ཡ། འདི་མ་ཚད་ང་ཚོ་ད་ལྟ་མཐོ་སློབ་ཕྲུ་གུ་ཁ་ཤས་ཁོ་རང་ཚོ་གི་ཡིན་གྱི་རི་སར་ཆི་བྱེད་དུས་སྐབས་དུ་ཞིབ་འཇུག་བྱེད་དུས་སྐབས་དུ་ལས་ཀ་ག་འདྲས་འགྲོ་བཞིན་ཡོད། དམིགས་བསལ་གྱི་བྷ་ཡོ་མེ་ཌི་ཀལ་ཨི་མེ་ཇིང་འགྲོ་བཞིན་ཡོད། ད་ལྟ་ང་ཚོ་བུ་མོ་ཅིག་བཏོན་ཟེར་དེ་ནས་བྷ་ཡོ་ཨིན་ཕོར་མེ་ཊིག་གི་ང་ཚོ་ལས་ཀ་བྱེད་བཞིན་པ་ཡོད་ར། འོན་ཏེ་ད་ལྟ་དཔེ་ཧ་ལས་རེད་ཤག་ཡ། ག་ལ་ངོ་མ་ང་ལོ་གཉིས་གསུམ་སྔོན་སླེབས་དུས་སྐབས་དུ་ང་ཚོ་ཡིན་འདྲའི་མཐུན་རྐྱེན་ཞེ་དྲག་ཡོད་མ་རེད། ད་ལྟ་ཡིན་འདྲའི་ཡར་རྒྱས་འགྲོ་བའི་སྣང་བ་དེ་དཔེ་དགའ་པོ་བྱུང་སོང་ཡ། ཡ་ཐུགས་རྗེ་གནང་། ལགས་སོ། ལྷ་མོ་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མེ་ཌམ་ལགས། ལྷ་མོ་སྐྱབས་ལགས་དང་པོ་ངོ་སྤྲོད་གནང་རོགས་གནང་། ཨོ་ཁེ། ད་ངའི་མིང་ལྷ་མོ་སྐྱབས་ཡིན་རོ། ཨ་ནི་ང་ད་ལྟ་འདི་MVJ College of Science and Commerce ལ་ད་ད་ལྟ་མཐོ་སློབ་ཅིག་ལ་བསླབ་བསྡད་ཡོད་རེད་བ། ཨ་ནི་ངའི་བསླབ་པའི་གི་སློབ་ཚན་འདི་ད་ལྟ་Forensic Science མི་གསོད་ཁྲག་སྦྱོར་རེད་བ། དེ་འདྲའི་སྒང་ལ་ཞིབ་འཇུག་བྱས་ཡོད་རེད་བ། འདི་རེད། ཨ་ལེ་ལགས་སོ། ཨ་ནི་ད་ལན་ཁྱེད་རང་ད་བོད་ཀྱི་ཚན་རིག་འདུ་འཛོམས་ཐེངས་བདུན་པ་དེ་ལ་ཕེབས་ཡོད་རེད་བ། རེད། ཨ་ནི་དེ་ལ་ཁྱེད་རང་གི་མྱོང་ཚོར་དང་ཤེས་རྟོགས་ག་འདྲ་བྱུང་སོང་འདི་སྒང་ལ་གསུང་རོགས་གནང་ད། ད་སྤྱིར་བཏང་ངེད་ཀྱི་སློབ་ཚན་འདི་ད་ག་ལབ་དགོས་རེད། མི་གསོད་ཁྲག་སྦྱོར་དང་དེ་འདྲ་ག་ཆགས་བསྡད་ཡོད་རེད་བ། ནའོ། མི་གསོད་ཁྲག་སྦྱོར་ནང་ལོགས་ལ་ཡ་མི་གསོད་ཁྲག་སྦྱོར་གྱི་ད་བརྒྱུད་རིམ་ཡོད་རེད་བ། འདི་ནང་ལོགས་ལ་ཡ་AI དེ་ཨ་ནི་ག་འདྲས་ཕན་ཐོགས་རེད་ལབ་ཡ་ཅིག་ཡོད་རེད་བ། ལགས་སོ། ད་འདི་སྒང་ལ་ཨ་ནི་དེ་རིང་ང་ཨ་ནི་ཅིག་ག་ཚོད་རེད་སོ་སོ་གི་དེ་ཅིག་བསམ་ཚུལ་ལབ་ན་འགྲིག་གི་འདུག་ཨ་ནི་ཅིག་གནས་ཚུལ་དེ་འདྲ་མང་པོ་ཞིག་ཧ་གོ་ཡ་ཅིག་ཡོད་རེད་བ། འདི་འདྲ་ནའོ། གནས་སྟངས་དེ་འདྲ། ཨ་ལེ་ལགས་སོ། ཨ་ནི་མ་འོངས་པ་ད་སློབ་ཕྲུག་ཚོ་ལ་ཁྱེད་རང་ངོས་ནས་ད་འདི་ཟབ་སྦྱོང་འདི་འདྲའི་སྒང་ལ་མཉམ་ཞུགས་གནང་ཡ་གི་ཨ་ནི་འདིའི་སྒང་ལ་ཅིག་གསུང་རོགས་གནང་དང་། རེད་རེད། ད་སྤྱིར་བཏང་དང་པོ་ང་རང་ཅིག་ག་ཚོད་རེད་དེ་འདྲ་ཅིག་ཡོད་བ་དེ་འདི་དངོས་དེ་ཁོང་ཚོས་ཀྱི་ད་འདི་ཁྱབ་བསྒྲགས་འདྲ་བོ་དེ་འདྲ་ཞིག་བཏང་འདུག་བ། ལའོ། ཨ་ནི་འདི་ཁྱབ་བསྒྲགས་འདི་གི་ནང་ལོགས་ལ་ཡ་ཨ་ནི་ཅིག་སྐད་ཆ་བཤད་མཁན་རེད་བ། ཨ་ནི་མཁས་དབང་དེ་འདྲ་གི་ཨ་ནི་ཁོང་ཚོས་ཀྱི་མིང་དེ་འདྲ་མཐོང་དུས་ཙམ་པ་དཔེ་ཡིན་མདོག་ཁ་པོ་ཞུ་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ང་རང་དེ་འཛུལ་ཞུགས་བྱས། ད་ནང་བཞིན་ཤེས་རིག་ལས་ཁུངས་ཡིན་ན་རེད། བོད་ཀྱི་ཚན་རིག་ཚོགས་པ་ཡིན་ན་རེད། ཁོ་རང་ཚོ་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གོ་སྐབས་ཡག་པོ་ཅིག་སྤྲད་པ་དེ་ནི་དཔེ་ཧ་ལས་པ་རེད། དེ་ཡིན་དུས་གོ་སྐབས་དེ་བརྒྱུད་བྱས་ཐུགས་རྗེ་ཆེ་ཞུ་ཡ་རེད་བ། ད་ང་ཚོ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བྱེད་ག་འགྲོ་བ་ཡིན་ན་དཔེ་གོང་ཆེན་པོ་རེད་བ། དེ་ཚོ་ནའོ། རིན་མེད་ད་ལྟ་དེ་རིན་མེད་བྱས་ཨ་ནི་དཔེ་གོ་སྐབས་ཡག་པོ། ད་ནང་བཞིན་ཨ་ནི་དེ་ནང་ལོགས་ལ་དེ་ང་ཚོའི་དགེ་འདུན་པ་འདི་འདྲའི་མང་པོ་ཕེབས་ཤག་རེད་བ། ཚན་རིག་ནང་ལ་དགེ་འདུན་པ་འདི་འདྲའི་བྱས། ད་ནང་བཞིན་ཨ་ནི་ང་ཚོའི་རྒྱལ་སྤྱིའི་གི་ཡང་ཅིག་སྐད་ཆ་བཤད་མཁན་དེ་འདྲ་ཕེབས་ཤག་དེ་ཡིན་དུས་ཙམ་པ་ཡ་དེ་གོ་སྐབས་ཡག་པོ་ཅིག་རེད་བ། དེ་ཡིན་དུས་ང་རང་དེ་སླེབས་པ་ང་དགེ་རྒན་ཅིག་བྱེད་ཀྱི་ཡོད་དེ་ཡིན་པ་ནི་དེ་སླེབས་དུས་ཙམ་པ་སོ་སོ་ལ་ཚོར་བ་ག་བྱུང་ཟེར་ན། ཨོ་ད་ད་འདོད་མང་པོ་ཅིག་སྦྱང་ཡ་འདུག་ཨ། མང་པོ་ཤེས་ཡ་འདུག་ཨ་བསམ་ཡ་གི་ད་སོ་སོ་ལ་ཅིག་ག་སོག་རེད་ད། ཚོར་བ་དེ་འདྲ་སླེབས། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྗེས་མ་སྤུ་གུ་དེ་འདྲ་ཡོད་པ་ཡིན་ན། དེ་འདྲའི་ནང་ལོགས་ལ་ཡ་གང་མང་མང་འཛུལ་ཞུགས་བྱེད་ཐུབ་པ་ཡིན་ན་རེད་བ། གོ་སྐབས་ལེན་ཐུབ་པ་ཡིན་ན་ཨ་ནི་ དངོས་གནས་ཏན་ཏན་ཅིག་ག་ཟེར་རེད། སོ་སོ་ལ་ཕན་ཐོགས་ཡ་དང་ཡར་རྒྱས་འགྲོ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། བཅོས་མའི་རིག་ནུས་འདི་ད་ལྟ་བཅོས་མའི་རིག་ནུས་དེ་ལ་ད་ལྟ་དགེ་དང་སྐྱོན་ཡོད་ལབ་འདུག་ཨ། རེད། དགེ་འདྲ་བོ་ཞིག་ག་འདྲ་ཞིག་མཐོང་སོང་། སྐྱོན་ག་འདྲ་ཞིག་མཐོང་སོང་། རེད། ད་སྤྱིར་བཏང་ད་ཕན་ཐོགས་ཡ་ལབ་ན་ད་ཕན་ཐོགས་ཡ་དེ་སྤྱིར་བཏང་ཅིག་ག་ཟེར་ལས་ཀ་ག་རེ་མོ་ག་རེ་ཡིན་ན་ཅིག་མགྱོགས་པོ་ཚར་ཡ་ཅིག་རེད་བ། ལའོ། འདི་དཔེ་ཕན་ཐོགས་ཡོད་ར། དཔེར་ན་བྱས་ན་ངས་ག་རེ་བསམ་གྱི་ལབ་ན་རིག་ནུས་འདི་གིས་ཨ་ནི་ང་ཚོས་དཔེར་ན་བྱས་ན་ངེད་ཀྱི་སློབ་ཚན་ནང་ལོགས་ཡིན་ན་ཕིང་གར་པི་རིན་ཊི་མཛུབ་རིས་ཡོད་རེད་བ། ལའོ། མཛུབ་རིས་འདི་ག་ལ་ཞིབ་འཇུག་བྱེད་ཡ་འགྲོ་དང་ད་ག་ནང་བཞིན་DNA་དེ་འདྲའི་རིགས་རྫས་དང་དེ་འདྲའི་ག་ཞིབ་འཇུག་བྱེད་དུས་ཙམ་པ་ཡ། ད་དེ་རིགས་རྫས་དང་ཨ་ནི་མཛུབ་རིས་དེ་ཚོ་ཡིན་པ་ན་ལ་ད་ང་ཚོ་གི་ཌེ་ཊ་བེ་སི་ལ་ནི་ཁོ་ཚོ་གི་ད་ཉར་ས་དེ་འདྲ་མང་པོ་ཡོད་རེད་བ། དེ་ནང་ལ་ད་ཅིག་མཛུབ་རིས་ཡིན་ན་དཔེ་སྟོང་ཕྲག་མང་པོ་དེ་འདྲ་ཡོད་དེ་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོ་ཨ་ནི་ཅིག་མེ་ནུ་ལི་ལབ་ན་ང་རང་ལག་པས་རང་གིས་དེ་རེ་རེ་བྱས་ནས་ཞིབ་འཇུག་བྱས་ན་ཁག་པོ་ཡོད་རེད་བ། ལའོ། ཡིན་པ་ཡིན་ན་ད་རིག་ནུས་AI་བེད་སྤྱོད་བཏང་བྱས་ཨ་ནི་ཞིབ་འཇུག་བྱས་པ་ཡིན་ན་དེ་ནི་དཔེ་མགྱོགས་པོ་ཞེ་པོ་ཆགས་ཀྱི་རེད་བ། ལའོ། སྐར་ཆ་ཁ་ཤས་ནང་ཚར་འགྲོ་ར། འདི་དེ་འདྲ་ཅིག་རེད་བ། ཨ་ནི་ད་གནོད་ལབ་ན་ད་ངས་ག་འགྲོ་ཚོར་གྱི་འདུག་ལབ་པ་ཡིན་ན་ད་རིག་ནུས་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཡིན་ན་ཚང་མ་ལས་སླ་འགྲོ་གི་འདུག་བ། ལའོ། ལས་སླ་བཅོས་འགྲོ་ཆགས་ཀྱི་འདུག་བ། དེ་ཡིན་དུས་ད་དཔེར་ན་བྱས་ན་ང་ཚོ་གི་སློབ་ཚན་འདྲ་བོ་ཅིག་སྦྱངས་དེ་འདྲ་བྱས་ན་ད་དཔེར་ན་ChatGPT་དེ་འདྲ་ཡོད་རེད་བ། ལའོ། དེ་ཡིན་དུས་དེ་ཚོ་ནང་ལོགས་ལ་ང་ཚོ་གི་ད་གནས་ཚུལ་དེ་འདྲ་མཁོ་སྒྲུབ་འདྲ་བོ་བྱས་ནས་རག་གི་ཡོད་རེད་དེ། ཡིན་པ་ནི་ལ་ང་ཚོ་གི་འདི་ལ་རང་མ་བརྟེན་བྱས་རེད་བ། ལའོ། རེད་བ། འདི་གི་གནས་ཚུལ་ཅིག་སྒྲོམ་གཞི་འདྲ་བོ་ཅིག་རག་པ་དེ་ལ་ཡ་སོ་སོ་གི་བསམ་བློ་ཞིག་དང་སོ་སོ་གི་འདི་ལ་བསྒྱུར་བཅོས་ཤིག་དང་དཔྱད་པ་བྱས་ནས་ཨ་ནི་དེ་ལ་ཨ་ནི་ཅིག་འདི་ལ་སྒྲོམ་གཞི་འདི་ལ་ཨ་ནི་སྒྲོམ་གཞི་འདི་རྒྱབ་སྐྱོར་བྱས་བྱས་ཨ་ནི་འདི་ག་ལ་ཅིག་སོ་སོ་གི་ད་རིག་པ་བཏང་ཡ་འབྱོར་བ། ལའོ། འདི་མ་གཞི་བརྒྱ་ཆ་100་ནས་100་པ་འདི་རང་ག་ལ་འགྲོ་ཡ་འབྱོར་བ། འདི་ཞིག་ག་ལ་རེད་ད། ཨ་འདྲ་བྱས་པ་ཡིན་ན་ཨ་ནི་ང་རང་གི་སོ་སོ་མི་རང་གི་ཤེས་པ་ལབ་ན་འགྲིག་གི་འདུག་ཨ་ནི་རིག་པ་ལབ་ན་འགྲིག་གི་འདུག་འདི་འབྱོར་བ། ཨ་ནི་ལས་ཀ་མ་བྱས་ནས་བཞག་བཞག་པ་ཡིན་ན་དེ་ནི་རྗེས་མ་ཅིག་འཐོམ་སང་སང་འགྲོ་ཆགས་ཡ་འབྱོར་བ། དེ་འདྲ་འགྲོ་ཅིག་ད་ང་རང་གི་ད་སྐྱོན་འགྲོ་རེད་བ། དེ་འདྲ་འགྲོ་ཅིག་མེད་འགྲོ་བསམ་ཡ་སོ་སོའི་བསམ་ཚུལ་འགྲོ་ཡིན། ཨ་ལས་ལགས་སོ། ཨ་ནི་ལྷ་མོ་སྐྱབས་ལགས་བཅར་འདྲི་དང་ལེན་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་སོ།